འོ་ལགས་སོ། དེ་ནས་ང་ཚོ་སྤྲེལ་རྫོང་གི་གསུང་གཏམ་རྒྱུད་འདི་མུ་མཐུད་དུ་ཉན་མཁན་ཡོངས་སུ་རྫོགས་པ་གི་འདི་ལ་ཨང་གི་དྲིལ་བསྒྲགས་རེད་དོ། སྙིང་མ་རེ་ཡེ་ནས་ཡོད་རེད། ཁྱོད་ཚང་མ་བཀའ་དྲིན་ཆེ། ཡང་དེའི་ད་སྐབས་སུ་ད་ཡ་ཁ་ནུ་ཁུ་ད་ན་དེ་ནས་ཁོ་ཉལ་ས་བཅའ་ཡོད་ཀྱི་དེ་ནས་ཉལ་ཅིག་གི་སྔས་མགོ་ད་ན། ད་ཤིན་ཏུ་ནས་ཁྱོད་དེ་ནས་རྫི་རྡོ་ཆེན་པོ་ཟིག་དེ་ནས་འཇིགས་སུ་རུང་གི་རྡོ་ཟིག་མ་ར། སྔས་མགོ་གི་སྟེང་དེ་ན་ལྷུང་སོང་། དེ་ནས་དེ་སྐབས་སུ་ད་དེ་ནས་ཁོས་བསམ་བློ་ཟིག་གཏོང་དུས་དེ་ལ་ཡ་ད་གང་ལྟར་དེ་འདི་ད་རིང་གི་ཇག་པ་སླེབས་སོང་སྙམ་དུ་ཆུང་དུས་སྐྱེ་ལ་མར་དེ་འདི་སྒོ་ཁ་ལ་ཁོ་མཆོངས་སོང་ལ་ཡིན། མ་གཞི་ནས་དེ་གྱོང་རྩ་དང་ད་ཁུར་དེ་མེ་མདའ་བཟུང་དེ་ནས་བསྡད་སྡོད་ལེ་རེད། དེ་མར་དེ་ནས་སྒོ་ཁ་ལ་སྐྱེ་མཆོངས་དེ་བྱས་དུས། དེ་ནས་དེའི་སྐབས་སུ་ཁོས་མེ་མདའ་གི་ཁ་དེ་སྒོ་དང་དེ་ནས་སྐར་ཁུང་གཉིས་ལ་གཏད་དེ་ནས་བསྡད་བསྡད་དེ་དེ་ན། ད་དེའི་སྐབས་སུ་མགྲོན་ཁང་གི་ད་ཚུགས་གི་དེ་ནས་ལྕགས་ལམ་དེ་སིལ་བརྫིས་དེ་ནས་ད་ལྕགས་ལམ་དེ་ཚིག་སོང་། ཡིན་ན་ད་གཟོད་དེ་མགྲོན་ཁང་གི་སྒོ་རྒྱག་ཡོད་དྲ་དེ་བརྫིས་ལེ་རེད། དེ་ཡིན་དུས་དེ་ལ་ད་ཚུགས་ནས་དེ་འདི་སིལ་འདྲ་བསྒྲགས་དེ་ནས་ད་མགྲོན་ཁང་གི་དེ་ནས་ལྕགས་ལམ་སྒོ་ཚིག་སོང་བརྫིས་ལེ་རེད། དེ་ནས་དེའི་སྐབས་སུ་ད་སྒོ་ཤུགས་ཀྱིས་མར་དེ་ནས་ནང་ནས་དབྱེ་ཁིས་དེ་ནས་བཙུགས་ར། ནང་ལ་ཡ་སྒོ་ཤུགས་ཀྱིས་དབྱེ་ཁིས་ད་མར་དེ་ནས་སྒོ་ཁ་ལ་ཡར་དེ་ནས་འབུད་རྒྱག་རྒྱག་ཁིས་བཙུགས་ར། འབུད་རྒྱག་རྒྱག་ཁིས་ཤིག་དེ་ནས་སྒོ་ལ་ཐོན་དུ་གྲོགས་སུ་སྒོ་ཡར་ཤུགས་དེ་ནས་ནང་ལ་དབྱེ་དེ་ནས་དེ་འགྲིག་དེ་ནས་ཐོན་དུ་གྲོགས། དེ་ནས་སྒོ་ཡར་ཤུགས་ཀྱིས་ཡར་ཤུགས་ཀྱིས་དབྱེ་དེ་རེད་དེ་དེ་ལ། འབུད་རྒྱག་ཤུགས་ཀྱིས་ཅི་རུ་ཚན་དེ་སྒོ་ཐད་ནས་མཐོ་གང་ཙམ་འཚེར་བ་ལས་བརྫིས་ལེ་རེད། ད་ཡར་དེ་ནས་སྒོ་ཤུགས་ཀྱིས་ཡར་དབྱེ་དེ་དེ་ལ་སྒོ་ཡར་དེ་ནས་མཐོ་གང་ཙམ་ཟིག་ཡར་བརྫིས་འདུག་ཟེར་དུས་དེ་ལ་དེ་ནས་དེའི་སྐབས་སུ་ཁོས་དེ་ནས་སྒོ་སེར་ཕར་བཀྱགས་ལྟ་དུས་དེ་ལ་སྒོ་ཡར་དབྱེ་དེ་ཁིག་དེ་མི་གཉིས་འདུག་ཟེར། ད་མི་གཉིས་ཀྱིས་དེ་ནས་ཁོ་སྒོ་དེ་ད་མགྲོན་ཁང་གི་སྒོ་དེ་ཡར་ནང་ལ་ཡར་ད་འབུད་རྒྱག་རྒྱག་དེ་ནས་དེ་འདྲས་ཀྱི་བྱེད་གི་འདུག་དེ་ནས་དེའི་སྐབས་སུ་ད་ཕལ་ཆེར་དེ་ནས་སྒོ་ཆག་ལས་ཉེན་ཁ་ད་སྒོ་ཆག་ལས་ཀྱི་ཉེན་ཁ་ཆེན་པོ་ལེ་རེད། སྒོ་ཆག་ལ་ཉེ་བའི་ཚེ། དེ་ནས་ཁོས་གི་ད་ནང་ནས་མར་དེ་ནས་མེ་མདའ་བཟུང་འདུག་ལེ་རེད། ད་མི་གཉིས་དེ་གཉིས་ཀྱིས་དེ་འདི་དཔུང་པ་ལ་གཏད་དེ་ནས་ཁོས་མེ་མདའ་གཉིས་བསྟུད་མར་བཀྱགས་འཕངས་དུས་དེ་ལ། ད་དེ་མི་གཉིས་ཀ་དེ་ནས་ས་ཐོག་ལ་ད་འགྱེལ་སོང་། འོ་ད་མེ་མདའ་དེ་ནས་མི་གཉིས་ཀ་ལ་ཕོག་སོང་ནས་ཡིན་ཟེར། དེ་ནས་ཁ་ཚོན་ང་ཚོ་ད་བོང་འདྲེ་དེ་ཡིན་རྫ་རི་གི་ད་དེ། ཇག་ཚོགས་དེ་གི་ནང་དུ་ལ་ཐང་འདི་དེ་ལ་སྒོ་ཡར་ནང་དུ་ན། མེ་མདའ་གི་དེ་ནས་ར་བུ་གཉིས་ད་འདི་མདེའུ་གི་དེ་ནས་ར་བུ་གཉིས་དེ་ན་ལྷུང་འདུག་བཟོ་རྒྱུ་དེ་ར་བུ་གཉིས་དེ་ད་འདི་ཡིན་ཟེར། མི་འདི་གིས་ད་ད་རེས་ཀྱི་དེ་ནས་ཇག་པ་གཉིས་ཀྱིས་ཡར་སྒོ་དབྱེ་འདི་དེ་ལ་དཔུང་པ་ལ་གཏད་དེ་ནས་མེ་མདའ་གཉིས་ནང་ཚེ་འཕངས་འདི་དེ་ལ་དེ་ར་བུ་གཉིས་འདི་ད་ནང་ལྷུང་འདུག་ཡོད་ས་རེད། འོ་ད་དེ་འདྲས་ཟིན། དེ་ནས་ད་གང་ལྟར་དེ་འདི་ཅུང་ཟད་སྒུག་བསྡད་ལེ་ཡིན། ད་གཞན་པ་ཟིག་ཐོན་གྱི་རེད་བསམ་དེ་འདི་སྒུག་བསྡད་ལེ་ཡིན། ད་གང་ལྟར་དེ་ནི་མི་ཟིག་རྩ་བ་ཉིད་ནས་ཡོང་གི་མི་འདུག་ཟེར་ལེ་རེད། ད་དེ་གང་ལྟར་དེ་སྒོ་དབྱེ་འདི་གི་དེ་ཉིད་ནི་དེ་ནི་མེ་མདའ་རྒྱག་གི་གཉིས་ཀ་ཐོན་ལྷུང་སོང་ལེ་རེད། ད་གང་ལྟར་གཞན་པ་ཟིག་དེ་ན་ད་ཡོང་གི་མི་འདུག་དེ་ནས་དེའི་སྐབས་སུ་ཁོ་གི་དེ་ནས་དེ་འཕྲལ་ད་ནང་ནས་སྒོ་རྒྱག་གི་ནང་གི་དེ་ཚུར་ཚུད་དེ་ནས་མར་དེ་ནས་ཚུར་ཚུད་བྱུང་དུས་དེ་ལ་ད་ཁོ་གཡས་ཡར་མར་སྐྱེས་དེ་ལས་འདི་གང་ལྟར་དེ་གཞན་སུ་གྱི་ཚུགས་དེ་མ་ཁེལ་ཟེར་ལེ་རེད། ད་གཞན་པ་ཟིག་དེ་འདི་མི་རྩ་བ་ཉིད་ནས་དེ་ལ་ཡོང་གི་མི་འདུག་ཟེར་མི་ཟིག་གི་མི་འགི་དེ་ནས་དེའི་སྐབས་སུ་ཁོས་མར་སྐྱེས་ལྟ་དུས་དེ་ལ་ད་ད་གཟོད་སྒོ་ནང་ནས་མར་མེ་མདའ་རྒྱག་གི་ཟེར་དེ་མི་གཉིས་དེ་ད་ས་ཐོག་ནས་ཡར་མར་འདྲེ་གཏུག་རྒྱག་དེ་ནས་ས་ཐོག་ནས་མར་ད་འགུལ་བ་དེ་བྱས་ནས་ཟིག་དེ་ནས་དེའི་སྐབས་སུ་ཁོས་བསམ་བློ་ཞིག་གཏོང་དུས་ཡ་ད་འདི་གཉིས་ཇག་པ་རེད། དེ་ཡིན་དུས་དེ་ལ་ད་ད་དུང་མེ་མདའ་ཕོག་མེད་ན་ཁྱེད་རང་འོ་མ་ཅིག་ཤེས་ལེ་མ་རེད་དོ། ད་ཁོས་དེ་ནས་མེ་མདའ་དེ་ཕར་ཐེབས་པ་མགོ་ལ་བཏགས་དེ་ནས་རེ་རེ་རེ་རྒྱག་ལེ་ཡིན། ད་གཏན་ནས་ལོང་གི་མེད་པ་དེ་ནས་གཉིས་ཀ་དེ་ལ་བསད་ཡོད། དེ་ཡིན་དུས་དེ་ལ་ད་ད་གཟོད་དེ་ནས་བོང་འདྲེ་རྫ་རི་ཐང་དུ་དེ་ལ་ཡང་ཚུར་ལ་དེ་ནས་དེ་མི་གཉིས་འདི་གི་དེ་ནས་དེ་འདི་གང་ལྟར་ར་བུ་དེ་འདྲ་གཉིས་ལྷུང་འདུག་བཟོ་དུས་ཚུར་ད་མེ་མདའ་གཉིས་རྒྱག་ཟེར་དེ་ར་བུ་གཉིས་དེ་ཡིན་ས། དེས་ན་ད་གང་ལྟར་དང་དེ་རྫ་རི་གི་དོན་རྐྱེན་འདི་གི་ཁྲོད་དེ་ནས་བོང་འདྲེ་གི་རི་དེ་དེ་ལ་ཅི་རེད་ཟེར་ན། དེ་སྒོ་དེ་ན་དེ་ནས་མི་གཉིས་བསད་བཞག་འདུག་མི་གཅིག་གིས་དེ་ནས་མེ་མདའ་དེ་དཔུང་པ་དེ་ལ་མི་གཅིག་ལ་མེ་མདའ་དཔུང་པ་དེ་ལ་རྒྱག་གི་འདུག་གཅིག་དེ་ལ་སྙིང་ཁ་ལ་རྒྱག་གི་འདུག་ཡང་དེ་གཉིས་ཀྱི་ཐེབས་པ་མགོ་ལ་རེ་རེར་མེ་མདའ་རེ་རེ་རྒྱག་གི་འདུག་ཟེར་གྱི་འདི་ག་རེ་ཅི་འདྲ་ཟིག་རྒྱག་ཟིག་ཟེར་ན། ད་ནང་ནས་མར་རྒྱག་ཟེར་སྒོ་ནང་ནས་མར་དེ་ནས་མེ་མདའ་གཉིས་འཕངས་འདུག་དེ་ལ་གཅིག་ལ་དཔུང་པ་དེ་ལ་རྒྱག་གཅིག་སྙིང་ཁ་ལ་རྒྱག་གི་དེ་ན་མར་འགྲིག་གི། དེ་ནས་ཚུར་ཐང་དུ་དེ་ལ་ཡང་དེ་ནས་མི་དེ་གཉིས་ཀྱི་ཐེབས་པ་མགོ་ལ་མེ་མདའ་རེ་རེ་རེ་རྒྱག་གི་འདུག་ཟེར་གྱི་དེ་ཚུར་འདི་རྒྱག་ཟེར། འོ་ད་དེ་འདྲ་ཟིག་རེད། ད་ར་བུ་བཞི་ལྷུང་འདུག་གི་དེ་འདྲ་ཟིག་རེད་འདུག་དེ་ནས་དེའི་སྐབས་སུ་ད་གང་ལྟར་དེ་འདི་དེ་མི་གཉིས་དེ་དེ་ལ་བསད་ཚར་དུས་ཐོག་ཁ་ནས་རྫོགས་རྡོ་བཞེས་མཁན་དེ་གཞན་པ་གསུམ་པོ་གི་ནང་སྐྱིད་ཤོས་ཡིན་པར་ངེས་ཟེར་ལེ་རེད། ད་དེའི་སྐབས་སུ་ཁོས་བསམ་བློ་གཏོང་དུས་དེ་ལ་ད་ཐོག་ཁ་ནས་མར་རྡོ་འཕེན་འདི་གི་དེ་100%་དེ་ནི་ཁོ་མགོ་ལ་རྒྱག་སོང་དེ་ལ་ཡིན་གྱི་རེད། དེ་དེ་ནི་ཁོང་ཐུག་ལ་ཡོད་ཀྱི་རེད་བསམ་དེ་ནི་ད་དེའི་སྐབས་སུ་ཁོས་དེ་ནི་བློ་རྩེ་གཅིག་ཏུ་བསྒྲིམས་དེ་ནི་ག་ལེ་ཡར་ད་ད་རེས་ཀྱི་དེ་ནི་སྨྱོ་བ་ས་དེ་ནས་ཡར་དེ་ནི་སྐས་ཟིག་ཡར་ཁང་པ་གི་ཐོག་ལ་བཙུགས་ཡིན་གི་དེ་སྐས་ཐོག་དེ་ནི་ཡར་རྒྱག་སོང་ནི་ཡིན་དེ་ཟེར། དེ་ནས་ཁོ་ཁང་ཐོག་ལྟ་དུ་ཡར་ལྟ་མར་ལྟ་བྱས་དུས་དེ་ལ་ཁང་ཐོག་དེ་འདི་མྱི་ཟིག་རིག་རྒྱུ་མི་འདུག་ཟེར། ག་སོང་ཆ་མེད་དུ་ཁྱེར་དེ་ནི་ཁང་ཐོག་མྱི་ཟིག་མི་འགི་དེ་ཟེར་བ་ལ། དེ་ནས་ད་ཁང་ཐོག་ལ་མར་གྱི་ལྟ་དུས་དེ་ལ་ད་དེའི་ཁང་ཐོག་ནས་མར་དུ་རྡོ་འཕངས་ནི་ར། རྡོ་འཕེན་ས་དེ་ད་མར་དུ་ཁང་འདྲ་ཟིག་དེ་འདི་ཁང་པ་དེ་ནི་མར་ཁང་ཆེན་པོ་ཟིག་བོ་དེ་ནི་ནག་ཧོ་རེ་རེད་གི། དེ་ད་རིང་གི་དེ། ད་ཁང་ཐོག་ནས་མར་ཁང་བཟོ་རྒྱུ་དེ་ཁང་དེ་གི་རྒྱབ་དེ་ན་རྡོ་གཡའ་མ་ལེབ་ལེབ་ཆེན་པོ་ཟིག་ད་དེ་དུ་ཁང་གི་རྩ་དེ་ན་བཞག་གི་འདུག་དེ་ཟེར་ལེ། ད་དེ་འདྲ་ཡིན་ན་གང་ལྟར་ཁང་པ་དེ་ཡར་དེ་རྡོ་འཕེན་ས་གི་ཡོད་ལེན་ཚེ་གང་ལྟར་ཁང་འདྲ་ཁྱི་ཕབ་ཡོང་ན་མ་གཞི་ནས་ད་དུ་ཚོགས་དེ་ནི་མགྲིན་པ་སེ་ལེ་གི་ཆ་ཡིག་འཕེན་དེ་དེ་ལ་ཡོད་ཁང་ལེན་ཚེ་ཆེད་དུ་མར་ཁང་ཕབ་དེ་ནི་དེ་གི་ནང་རྡོ་འཕེན་ས་ལས་ཡོད་ཟེར། ད་ ངོ་ད་རེད་གི་དེ་འདི་དེ་ཡང་ད་མགྲིན་པ་དེ་གི་དེ་སྔས་མགོ་དེ་ཏག་ཏག་དེ་ན་ཁེ་ལི་ཙི་དེ་འཛུགས་ར་ད་དེ་དེ་ཡོད་ལེན་ཚེ་ཁང་པོ་དེ་ཟེར་དེ་གི་ཙོག་དེ་ན་མགྲིན་པ་གི་ད་དེ་ནང་དེ་ནི་མགྲིན་པ་སི་ཐང་ན་དེ་སྔས་མགོ་དེ་དེ་ན་ཁེ་ལི་ཙི་དེ་ནི་དེ་ནི་ཡོད་བཏང་ཚེ་རྡོ་འཕེན་དེ་དེ་ལ་མགོ་རྒྱས་ད་གང་ལྟར་དེ་ནི་མགོ་མར་རྡོ་ཉུག་ཙི་དེ་ནི་སི་སང་དེ་ཡིན་གྱི་ར། དེ་འདྲ་ཟིག་རེད། དེས་ན་ད་གང་ལྟར་དེ་ནི་འདི་ང་ཚོ་གི་མགྲིན་པ་འདི་མགྲོན་ཁང་གི་ནང་ལ་འདའ་འདི་འདི་སྒོ་ལོ་ཡ་ནང་དེ་ལ་དེ་རྩ་རི་ཟིག་གི་ནང་དེ་ལ་མི་རོ་སྐྱོ་གི་འདུག་དེ་མགོ་ཐང་གི་མར་རྡོ་ཉུག་ཙི་གི་འདུག་ཟེར་གི་རྡོ་ཉུག་ཡ་གི་དེ་དེ་འདྲ་ཙི་ཉུག་ཡ་ལེན་ས་ཟ་ད་ཡོད་ཁོང་ཚོ་དེ་རྡོ་ཕོངས་དེ་འདྲ་ཟིག་དེ་ནས་དེའི་སྐབས་སུ་ཁོ་ཁང་པ་ལ་བསྟན་ཐང་ཚོགས་དུ་དེ་ལ་ཡུན་རིང་དུ་དེ་ནས་ཁུ་སིམ་མེ་ད་གང་ལྟར་བུ་མ་རྒྱུད་དེ་ནས་ད་གང་ལྟར་གཉེན་འདྲ་ཁྱེད་ཐང་རྒྱང་གི་ཚེ་ཡུན་རིང་པོ་ཅིག་བརྟག་དཔྱད་ཚེ་བདེ་ལེགས་ཡིན་འདུག་གོ་ཡིན་ནའང་ད་གང་ལྟར་གང་ཡང་གོ་རྒྱུ་མི་འདུག་ཡའི་ཙང་ནས་ག་རེ་ཟེར་ན་ད་ཁོ་ད་ལྟ་ཁོང་ཐུག་འདུག་འདུག་ས་མ་ར་དེ་ནས་ཁང་པ་གི་ཙོག་དེ་ནས་ཚ་དྲགས་སུ་གྲགས་སོང་། ད་ལྟ་ན་ཁྱེད་ཡོད་ལུགས་ཀྱི་ཙི་ག་རེད་དེ་ནས་ཚ་དྲགས་ཞེས་གྲགས་པ་ཐོས། དེ་ནས་དེའི་སྐབས་སུ་ཁོ་ད་ལྟ་ལག་པ་གཉིས་དེ་ཕར་གྱོང་གི་ལ་དེ་བརྩིས་དེ་ནས་ད་མ་ར་དེ་རྒྱ་དེ་ནས་མར་དྲངས་ཏེ། ཁོ་རང་གི་བྲང་ཁོག་དེ་ཕར་གྱོང་བལྟས་དེ་ནས་ད་དེ་གྱོང་རྒྱ་ཚེ་ཚོ་གི་ར་ཁོང་རྒྱ་ཚེ་མར་བརྩིས་ཟིན་ཡིན་སི་མར་ཁོང་རྒྱ་ཚེ། ཁྱོང་དེ། དེ་ནས་དེའི་སྐབས་སུ་ཁོས་དེ་ནས་དེའི་ཁོང་ཚ་ནས་ཕར་ག་ལེ་རྒྱ་སོང་ནས་ད་ཕར་སྐོར་བ་ཟིག་རྒྱ་ཚོ་ཁང་པ་དེ་ལ་ད་མགྲོན་ཁང་དེ་ལ་སྐོར་བ་ཟིག་རྒྱ་དེ་ནས་དེ་བརྩིས་དེ་དེ་ལ། ད་གང་ལྟར་དེ་འདི་ཉི་ཟེར་གྱི་མི་འདུག་འོན་ཀྱང་དེ་ཁོ་ཁང་པར་གི་དེ་ནས་གྱོང་ཚ་ཕ་ཟིག་ཕར་ཐང་ཚོགས་དེ་དེ་ལ་གློ་བུར་དུ་དེ་ནས་ཚ་དྲགས་ཆེན་པོ་ཟིག་བསྒྲགས་དེ་ནས་ནམ་མཁའ་ནས་མར་ཀྱི་ཕུར་མ་ལྟ་བུ་ནག་ལ་ནས་བརྩིས་དེ་ནས་མར་ཀྱི་ཁྱེད་ཚོ་རོགས་ཀྱིས་ཕོངས་ཙང་སོང་ཟིག་དེ་འདྲའི་འདྲ་ཟིག་རེད་སོང་། དེ་ནས་དེའི་སྐབས་སུ་ཁོས་དེ་ནས་མེ་མདའ་གི་རྐང་སྣེ་གི་ནང་དེ་ལ་ལག་པ་རྒྱག་དོ་ལེ་རེད། ཕར་དེ་ནས་ཁྱི་ནག་ལ་ལེན་འོ་ས་ཏིག་ཚུགས་དེ་ལ་ཕར་ཀྱི་རྒྱག་དེ་ནས་ད་ཕ་ནས་ཁྱི་གང་ལྟར་གཉེན་འདྲ་ཀྱི་ཐོང་ཚོ་སོང་དེ་ནས་དེ་ལ་ཕར་ཀྱི་རྒྱག་དེ་བརྩིས་དེ་དེ་ལ། དེ་འདྲ་བ་གི་དེ་ནས་ང་ཚོ་གི་འདི་ར་གི་པགས་པ་ལ་བཟོས་ཡོད་ཟེར་ར་པགས་གི་གཏད་ཐོང་ཟེར་ད་ག་ཤེད་ཟེར་ཕོང་ཟེར། དེ་མ་གཏོགས་པར་ད་ད་ལ་མི་ཟི་མི་འདུག་ཟེར་ད་ད་ནག་ལྷང་ནི་ཁྱི་བཟོ་རྒྱུ་དེ་དེ་ར་པགས་གི་གཏད་ཐོང་ཟེར་ཕོང་ཟེར། ཁྱེད་ད་ཏེ་ལོ་དེ་འདྲ་ཟེར་ཕོང་ཟེར། དེ་ནས་དེའི་སྐབས་སུ་ཁོ་དེ་ནས་ར་པགས་གི་གཏད་ཐོང་ཚུགས་དེ་ན་ཕར་གྱི་རྒྱུད་དུ་དེ་ལ་ཁྱེད་ཀྱིས་ཤེས་པ་དེ་དང་གློ་བུར་དུ་དེ་ནས་ཐོག་བརྒྱབ་པ་ལྟ་བུ་ཁོ་དེ་ནས་བརླ་ཤ་གི་ནང་དུ་ན་ད་ཚ་མར་ཚ་བ་མི་འདྲ་བརྩིས་དེ་ནས་སྐྱེ་ཚེ་སོང་། ད་གང་ལྟར་དེ་ཚུགས་སུ་འདི་ནས་ཡང་མྱི་ཟིག་དེ་ནས་ཁོ་བརླ་ཤ་གི་ནང་མདངས་བཙའ་བ་ཟིག་ཟིན་གྱི་དེ། ཚ་བཟོད་པར་དཀའ་བ་ལས་རྒྱ་དུ་ད་ག་ད་ད་གཟོད་དེ་ནས་གཞན་པ་ཅིག་ཤོས་དེ་བརྫིས་དེ་ནས་ད་ཁ་ཚོན་དེ་ན་ཕོ་གསར་གསང་བ་ཡོད་དེ། འོ་དེ་ནས་དེ་ཕོ་གསར་སྐྱེས་དེ་གིས་ད་ཁོ་གི་དེ་ནས་བརླ་ཤ་གི་ནང་དེ་ལ་མདངས་སུ་བཙོག་ཡོད་པ་དེ་ཁོས་ཧ་གོ་སོང་། དེ་ནས་མདངས་བཙོག་ཚར་དུས་དེ་ལ་མདངས་དེ་ཚིག་ཤོག་ཚར་དུས་ད་དུང་དེ་ནས་མདངས་ཁོས་དེ་ནས་ཁོ་གི་དེ་ལ་ཚིག་ཤུགས་འདུག་ཟེར་ལེ། དེ་ནས་དེའི་སྐབས་སུ་ཁོས་གི་དེ་ནས་མེ་མདའ་སྐྱེ་རྒྱ་དེ་བརྩིས་དེ་དེ་མ་ཐག་ཏུ་དེ་ཉིད་དེ་ས་ཐོག་ལ་འགྱེལ་གྱི་དེས། འོ་ད་ཁ་ཚོན་དེ་ནས་ང་ཚོ་གི་འདི་བོང་འདྲེ་གི་རེད་འདི་འདི་དེ་ལ་ད་དེ་ཁོང་རྒྱ་དེ་ལ་མི་ཤི་རྡོ་རྗེ་དེ་དེ་དེ་ཡིན། དེ་མ་དེ་ཡིན། དེ་ནས་དེ་ད་གཏད་ཐོང་དེ་ཕལ་ཆེར་ཟིག་ཁོ་དེ་དེ་དེ་ནས་ཤ་རྒྱན་མ་ལ་རེད་འདི་གི་ཕོ་ཕ་ཀ་དེ་ལ་དེ་ནས་ར་པགས་གི་གཏད་ཐོང་ཟིག་ད་འདི་ཤན་ཟིག་ཐོག་ལ་དེ་དེ་ལྷ་ལ་དེ་གླང་གི་སྐྱོད་འདི་ཟིག་གི་ཟིག་དེ་ར་པགས་གི་གཏད་ཐོང་དེ་ཁུར་གི་ཕོང་ཡོད་ཟིག་ཁོ་དེ་ཤ་རྒྱན་མ་ཕལ་འདི་གི་དེ་དེ་ར་པགས་གི་གཏད་ཐོང་དེ་ཕལ་དེ་ནས་ཁུར་གི་བློ་ཐབས་ཕལ་དེ་ནས་དེ་འདྲ་གི་རྩིས་བཞག་འོ་ད་དེ་རེད། སྐྱེ་བོ་དེའང་ད་དེའི་སྐབས་སུ་ཁོས་གི་དེ་ནི་མེ་མདའ་སྐྱེ་རྒྱ་ཡོད་ལེ་རེད་མི་ན་ས་ཐོག་འགྱེལ་འདུག་ལེ་རེད། ད་དེ་དེ་ནི་སྟེང་དེ་ཡར་ལངས་མི་དགོས་པའི་ཆེད་དུ་ད་དུང་དེ་ནི་ཁོ་པ་སྐྱ་དེ་ནི་ད་ཐེབས་མགོ་དེ་ལ་དེ་ནི་མེ་མདའ་ཟིག་རྒྱ་ལེ་དེ་བརྫིས་བ་ལེ་རེད། ད་དེ་འདྲའི་གི་ད་འདི་སྐྱེས་པ་གསུམ་པོ་དེ་དེ་ལྟར་དུ་བསད། ད་སྐྱེས་པ་གསུམ་སུ་བསད་ཡོད་ལེ་རེད་དེ་བརྫིས་ན། འོ་ད་ང་ཚོ་གི་དེ་ནི་རྫ་ར་གི་དེ་མགྲོན་ཁང་གི་བདག་པོ་བཟོ་དགོས་ནི་སྦྱིན་བདག་མྱི་རྒན་དེ་བསད་ཡོད་ལེ་རེད། ཕ་རྒན་དེ་བསད་ཡོད་ལེ་རེད། མོ་ནི་ཡང་ཁ་ཚོན་སྲིན་ལག་ནི་ཡང་ཐང་རྒྱ་གི་ད་ཡང་མོ་དེ་འདི་སྲིན་ལག་མགྲོན་ཁང་གི་བདག་པོ་དེ་བསད་ཡོད་ལེ་རེད། འོ་ད་ད་རེས་རྫ་ར་གི་དེ་ནི་ལུས་རྫི་བཟོ་རྒྱུ་ད་དེ་སྲིན་ཁ་བསད་གི་ཟ། འོ་ད་དེ་འདྲའི་རྫི་བསད་གི་ཟ། ད་དེ་རེད། དེ་ནས་བདག་གི་གནས་མོ་ག་སོང་ཚོར་བ་སྐྱེ་ཀ་བརྫིས་དེ་ནི་ད་དེའི་སྐབས་སུ་ཁོས་གི་ད་སྦྱིན་བདག་མོ་ཁེར་མ་ལྷག་དོ་དེ་འདི་ལ་མྱི་བཞི་བོ་དེ་མྱི་གསུམ་བསད་ཚར་ལེ་རེད། དེ་འདི་དེ་ལ་ད་ག་དེར་གང་དེར་སྦྱིན་བདག་མོ་དེ་ག་ལ་འོ་ཀྱིས་ལྟ་དགོས་གི་སོང་དེ་ནི་ཁོ་ཕ་སྐྱེ་འགྱོ་དེ་དེ་ལ། ད་ཁོ་དེ་ནས་འདི་གླང་འཇིང་རྟ་གི་ནང་ནས་མར་ཁྲག་མ་ལོ་མར་དོད་དེ་ད་འཇིང་རྟ་ཐང་གི་མར་གླེན་པ་རེད་ཁྲག་གི་དེ་རེད་དོ་གྲོས། དེ་ནས་དེའི་སྐབས་སུ་ད་ཁོ་ཡར་ལངས་རྒྱུ་མ་གི་ཟེར་གང་ལྟར་ཁྲག་ཕོག་ཅེས་སོང་ཁྱེར་རེ་སོང་ན། དེ་ནས་ལུས་སྨད་ཡོངས་སུ་རྫོགས་པ་ཤ་ཐོ་རུ་ཐོ་དུ་སོང་བ་ལྟར་བུ་ད་ལུས་སྨད་ཡོངས་སུ་རྫོགས་པ་ཤ་རུ་ཐོ་འདྲ་སོང་དུ་དགོས་སུ་ཚ་ན་ཟེར་ཟུག་དེ་ནས་དེ་རེད། དེ་ནས་ད་ཡུན་རིང་ནས་ད་མཐར་དེ་ནས་ད་དྲན་པ་མ་རྙེད་པ་དྲན་པ་ཐོར་སོང་དེ་མར་དེ་འདི་བརྒྱལ་སོང་ཟེར། དེ་འདྲ་ཞིག་ཡོད་ལེ་རེད། ད་ཁ་ཚོན་ང་ཚོ་གི་འདི་ན་བོང་འདྲེ་རྫ་རི་ཐང་འདི་དེ་ལ་དོན་རྐྱེན་ཡོངས་སུ་རྫོགས་པ་དེ་དེ་འདྲའི་རེད་འདུག་བ། རྣམ་པ་ལྷན་རྒྱས་ད་ང་ཚོ་གི་དེ་འདྲའི་རེད་འདུག་ལ་རེད། ད་རྫ་རི་གི་དོན་རྐྱེན་འདི་གི་གྲས་དེ་ཁ་ཚོན་དེ་ནི་བོང་འདྲེ་གི་ད་དེ་ད་མྱི་མང་པོ་ཞིག་དེ་འདི་དེ་སྒོ་ཁ་དེ་ན་མྱི་20་ནང་ལ་མྱི་10་དེ་འདྲའི་རོ་དེ་འདྲ་ཟིག་གི་ཟེར། ད་ཁོང་རྒྱ་དེ་ན་མི་གཉིས་འདུག་དེ་མི་རོ་གཉིས་འདུག་དེ་ཟེར་ད། ཨོ་ད་དེ་རེད། དེ་ནི་ཁོང་རྒྱ་གི་མི་རོ་གཉིས་དེ་ད་ད་རིང་གི་རྐྱེན་དེ་ག་རེ་ཡིན་ཟེར་ན་འདི་མདང་ཙོག་ཡག་གི་དེ་མྱི་དེ་དེ་ན་དྲན་པ་ཐོར་སོང་ཟེར་དེ་རྐྱེན་རེད་འདུག་རྐྱེན་དེ་ཁུར་གི་ད་ལྟ་མེ་མདའ་རྒྱག་ཡིག་དེ་དེ་རེད་འདུག་དེ་འདི་དེ་ལ་སྒོ་ཁར་ཁུར་གི་མི་གཉིས་བསད་ཡིག་དེ་དེ་རེད་འདུག་ནང་ལ་དེ་འདི་མི་ཟིག་ད་མགོ་དེ་ནི་ཐོ་བ་ལྡང་ཡོད་ཟེར་དེ་འདྲ་ཟེར་ར་འདི་གི་དེ་ཅི་རེད་ཟེར་ན་དེ་སྔ་ཕྱི་བཞིན་ནི་དེ་ལ་དེ་རོ་དེ་ཡོད་ཟེར། ད་དེ་འདྲས་ཟེར། ཉི་མ་ཤར་གྱི་རྗེས་ལ་རེད། ད་ཡ་ར་དེ་ནི་རྫ་ར་རྫོགས་ཀྱི་ད་ཤ་དེ་ནི་ཁྱོད་ས་ཆགས་ས་གྲོང་ཟིན་ནས། ཡིན་འདི་དེ་ལ་ད་ཡ་ར་དེ་ནི་ཉི་མ་འདྲ་ཤར་དྲོད་འདྲ་ལྷང་དེ་འདྲ་རེད། འདི་དེ་ལ་ཁོ་ཅུང་ཟད་ཅུང་ཟད་ཡག་དྲན་ཟིན་འདྲ་རེད། དེ་ནི་ཚོར་བ་འདྲ་ཅུང་ཟད་སླེབས་དེ་འདྲ་རེད། ཡིན་ནའང་ད་ཁོ་ལུས་པོ་འདི་རྩ་བ་ཉིད་ནས་འགུལ་འདུག་རྒྱུ་མང་གི། དེ་ནས་དེའི་སྐབས་སུ་ཁོ་གིས་ད་ཤི་རྒྱུ་དེ་ནི་དགའ་བོ་འདུག་རྒྱུ་ཟིག་ཁྱོད་མང་གི་སོང་། དེ་ནས་དེ་འདྲ་ཅིག་སྒུག་དུས་དེ་ལ་ད་གློ་བུར་དུ་དེ་ནི་རྣ་མཆོག་གི་ནང་ལ་མེ་མདའ་གི་སྒྲ་ཟིག་གྲགས་སོང་དེ་ཟེར་ལེ་རེད། ད་དེ་ཁ་ཚོ་མེ་མདའ་གི་སྒྲ་དེ་ག་རེ་ཡིན་ཟེར་ན། འདི་ང་ཚོ་བོང་འདྲེ་བཟོ་རྒྱུ་དེ་ཁ་ཚོང་དེ། ཁོ་གི་ད་དེའི་ནང་ལ་ཐང་འདི་དེ་ལ་དེ་ནག་མོ་དེ་འདི་ལ་སྐད་བཏགས་ཡོད་ལ་མྱི་མང་པོ་བསད་ཡོད་དེ་དེ་ལ་ད་འདི་ན་ཁྱེད་ཡིན་ནོ་སོང་དེ་ཁོ་མཛོད་ཁང་དེ་ག་ལེ་སྒོ་ཡག་ཙེ་ཚེ་ལ་ཡང་མཛོད་ཁང་ནང་དུ་ན་ཡོད་ན་ཁྱེད་ཟེར། ཀ་འགའ་རེ་ཁྱེད་འོད་དཀར་པོ་འདྲ། ཀ་འགའ་རེ་འོད་ལྗང་ཁུ་འདྲ། ཀ་འགའ་རེ་འོད་སེར་པོ་འདྲ་རེད་འདི་གིས་ཀ་ཁོས་དེ་ལ་བལྟས་དེ་ནི་མེ་མདའ་ཀྱི་ད་མཛོད་ཁང་གི་ནང་ནས་ཁྱེད་ཡིན་གྱི་ཤེས་མ་དེ་འདི་གི་ནང་དུ་ལ་ཇག་པ་སུ་ག་དོ་ཡོད་སོང་དེ་ནི་མཛོད་ཁང་གི་ནང་ལ་མེ་མདའ་ཁྱེད་འཕངས་ལ་ཡིན་དེ་རྫས་དེ་ལས་དེ་ཡིན་འདི་དེ་ལ་དེ་མེ་མདའ་གི་སྒྲ་དེ་ད་ད་རེས་ཀྱི་འདི་གོ་འདི་གི་མེ་མདའ་སྒྲ་དེ་དེ་ཡིན། ཐུབ་པར་གྱིས། དེ་ནས་དཀོན་མཆོག་མཁྱེན། སྲོག་སྐྱོབ་མཁན་ཞིག་གང་དུ་འཁོད་པར་ཤོག་ཅེས་ཀྱི་སྨོན་ལམ་འདེབས་ཤིང་མཛུབ་མོ་མེ་མདའ་སྐམ་པོའི་ནང་དུ་བླུགས་བླུགས་པ་དེ་མནན་ཟེར་ལེ་རེད། ད་དེའི་སྐབས་སུ་ཁོ་གི་དེ་ནི་ད་ཁོ་གི་དེ་ནི་ཧ་ལམ་གོ་འདི་དེ་ལ་མེ་མདའ་གི་སྒྲ་ཟིག་གོ་དུས་འོ་ད་དཀོན་མཆོག་གསུམ་གྱིས་ད་ལྟ་དེ་ནི་ཁོ་སྲོག་སྐྱོབ་མཁན་ཞིག་དེ་འདྲ་ཐང་དུ་བ་ཤོག་ཟེར་དེ་ནི་ད་ཁུར་གི་དེ་ནི་སྤྱི་བཏང་གི་ད་དེ་ཁྲག་པོ་ཁྱེད་སུ་མ་རེད། ད་ཁྱེད་ཚོ་གི་རུ་དེ་འདྲ་འཚོ་བ་འདྲ་མྱོང་བ་དེ་རེད་དོ་ལེ་རེད། མེ་མདའ་གི་རྐང་ནས་གི་ནང་དུ་ན་ད་ཁུར་གི་འཛག་རྒྱ་རྒྱ་མ་བོ་ལེ་རེད། ད་ཁོས་ཀྱེ་མནན་བཞག་ལེ་ཡིན། དེ་ཡིན་དུས་དེ་ལ་དེ་ནི་ཁ་ཚོ་བོང་འདྲེ་མཛོད་ཁང་ནང་ནས་དེ་ནི་མེ་མདའ་ཀྱེ་རྒྱག་འདི་དེ་ལ་ཚུར་ནི་མེ་མདའ་གི་སྒྲ་གོ་ཚོང་ཚོ་གི་དེ་མེ་མདའ་གི་སྒྲ་དེ་ཡིན་སོང་། སྐྱེས་བུའི་སྒྲ་རང་གི་རྣ་བར་ཐོས། གང་ཙམ་ན་སྐྱེ་བོ་ཞིག་གིས། ད་གང་ཙམ་ན་ཁོ་གི་དེ་ནི་མྱི་ཟིག་གིས་ཁོ་ཁུ་དེ་ནི་ཁྱེད་རྟ་ཐུག་འདི་ལ་སྐད་འགྲོ་ས་ཨ་འགའ་སོང་དགོས་དེ་འདྲའི་གི་ཚོར་སྣང་འདྲ་སྐྱེས་ཚང་ཟིག་དེ་ནི་ད་ད་རེས་གི་འདི། རྨས་མ་དེ་གི་སྐད་ཆ་ཡོངས་སུ་རྫོགས་པ། ད་ཀ་དེ་དེ་གི་དེ་འདི་རྫོང་སྲིད་གཞུང་འདྲ་རྫོགས་གི་ར་ཡལ་དེ་འདི་སྐད་ཆ་དེ་འདྲ་ཞིག་བཤད་ཟིག་ཞི་བའི་འབྲི་བ་མེད་མི་གི་ཞི་བ་རྫོགས་ཟིག་ད་འབྲི་བ་མེད་མ་གི་དེ་ནི་ཡོངས་སུ་རྫོགས་པ་ཞི་བ་དེ་འདྲ་ཞིག་ཕུལ་ལེ་རེད། དེ་ནས་དེའི་སྐབས་སུ་བོང་འདྲེ་ཁོ་གི་ད་ཁ་ཚོན་སྲིན་ལག་གི་གནས་ཚུལ་ཡོད་དེ། ད་སྲིན་ལག་དེ་འདི་སྲིན་ལག་གི་དེ་མགྲོན་ཁང་གི་བདག་མོ་དེ་ཀིར་གི་སྲིད་ཡོད་ལེ་རེད། ད་མདོར་ཚིག་དེ་ན་འགྱིན་འདི་འདི་ནི་ཁྱེར་རེ་སོང་ལེ་རེད་ཟེར་ན། འདི་སྲིན་ལག་རྫོགས་ཀྱི་དེ་ན་དེ་མགྲོན་ཁང་གི་གནས་མོ་ཟིན་ད། དེ་ན་སྦྱིན་བདག་མ་ཟིན་ད། དེ་ཕ་གི་ཡོད་ན་དེ་རྫ་རིལ་སྲིད་ཚོ་ལེ་ཟེར། ད་ཁ་ཚོན་དེ་ནས་ཡོད་ནི་མ་རེད་གི་རྫ་རིལ་ད་སྲིད་ཡོད་ཀྱི་དེ་དེ་ཡིན། ང་ད་ཡོངས་སུ་རྫོགས་པ་ཞི་བ་ཕུལ། ད་གང་ལྟར་ང་ཚོ་སྲིན་ལག་གི་དོན་རྐྱེན་ཡོངས་སུ་རྫོགས་པ་ཤེས་ཚར་ལེ་རེད། ད་དུ་ཚོ་ཐམས་ཅད་ཨ་ཤེས་ཡོང་ཤེས་དེ་འདྲ་ཟེར། རྫོང་ལྷན་རྒྱས་ཀྱི་ཞི་བ་དེ་དག་གསན་བཞེས་མཛད་རྗེས་ཁྲིམས་ཀྱི་འགག་རྩ་ནི་དཔོན་པོ་ལ་ཐུག་ཟེར་ལེ་རེད། ད་དེའི་སྐབས་སུ་རྫོང་ནས་དེ་ནི་འགོ་ཁྲིད་དུ་ཚོ་ཐམས་ཅད་ཀྱི་སྐད་ཆ་དེ་གོ་ཚར་དུས་དེ་ལ་ད་དཔོན་པོ་དགོས་ལེ་རེད། གང་ལྟར་དུ་ཚོ་ཐམས་ཅད་ལ་ཡོད། དེ་ནས་སྲིན་ལག་གི་དོན་རྐྱེན་ལ། ད་སྲིན་ལག་གི་དོན་རྐྱེན་དེ་ནས་ད་གང་ལྟར་སྲིན་ལག་ནི་བོང་འདྲེ་གི་དེ། སྲིན་ལག་མགྲོན་ཁང་གི་བདག་མོ་དེ་ཀིར་གི་སྲིད་ཡོད་ལེ་རེད། སྙིང་ཁ་ལ་མེ་མདའ་རྒྱག་སྲིད་ཡོད་ལེ་རེད། ད་དེ་སྲིད་དགོས་ལེ་གི་རྩ་བ་དེ་ཡང་ད་དེ་འདྲ་ཡིན་ཟེར་ཁུར་གི་ཡོངས་སུ་རྫོགས་པ་ཡག་གི་ཞུ་དུས་དེ་ལ་ད་དེ་ལ་དཔོན་པོ་དགོས་རྫོགས་གི་ར། དེ་རྫོགས་དུས་དེ་ལ་ད་དཔོན་པོ་སུ་དགོས་ལེ་རེད་ཟེར་ན། དཔོན་པོ་ཡོངས་སུ་རྫོགས་པ་དེ་ད་དེ་བུ་མོ་ཆུང་ཆུང་དེ་གི་རེད་དོ་ལེ་རེད་མ་གཏོགས་གཞན་པ་སུ་གཅིག་གི་རེད་མེད་ལེ་རེད། རེད་མེད་དུས་དེ་ལ་དེ་ནས་སྐབས་དེར་ང་ད་བུ་མོ་ཆུང་ཆུང་ཚོ་དང་དེའི་ཕྱི་རྒྱལ་ལ་ཆ་འཇོག་རྒྱུ་ལས་གཞན་མ་མཆིས་ཞེས་བཀའ་སྩལ་ཟེར་ལེ་རེད། ད་རྫོང་སྲིད་གཞུང་གི་རྫས་དེ་ནི་འོ་ད་བུ་མོ་ཆུང་ཆུང་འདི་གི་ཁྱི་རྫོགས་ཀྱི་གི་སྐད་ད་དེ་ནི་ད་བུ་མོ་ཆུང་ཆུང་འདི་གི་སྐད་ཆ་ཇི་ལྟར་བཤད་པ་བཞིན་དུ་དེ་ལྟར་ཡིན་གྱི་རེད་མ་གཏོགས་སྲིན་ལག་གི་དོན་རྐྱེན་གཞན་པ་ཅིག་ཡིན་གྱི་མ་རེད་ཟེར་དེ་ནི་ད་ད་གཟོད་རྨས་མ་དེ་ལ་གང་ལྟར་ཉེས་པ་མེད་པ་དེ་ཏིག་བལྟས་ན་ཧ་གོ་ཚར་ལེ་རེད། ད་གང་ཚོད་དེ་རྨས་མ་དེ་ལ་ཉེས་པ་ཅིག་མེད་ལེ། ད་ད་རེས་འདི་རེད་འདི། ང་ཚོ་གི་འདི་བོང་འདྲེ་ལ་ད་བོང་འདྲེ་གི་དེ་སྲིན་ལག་ནི་ད་མགྲོན་ཁང་གི་བདག་མོ་དེ་སྲིད་ཡོད་དེ་དེ་ཉེས་པ་ཡོད་མེད་ཤེས་དགོས་ན་ད་དེ་བུ་མོ་ཆུང་ཆུང་དེ་ལ་ཁ་གྲག་གི་དགོས་ལེ་རེད། ད་གཞན་པ་གང་ཡང་མ་ཡིན་རེད། མ་ཡིན་དུས་ད་བུ་མོ་ཆུང་ཆུང་དེ་ལ་སྐད་ཆ་དྲིས་དུས་ནི་གནས་ཚུལ་ཅི་འདྲ་རེད་ཟེར་ཅེས་དྲིས་དུས། ད་བུ་མོ་ཆུང་ཆུང་དེ་གིས་ད་གང་ལྟར་དངོས་གནས་དྲང་གནས་བསམ་ཡུལ་ལས་འདས་པ་ཟེར་ཆི་རེད་ཟེར་ན། འོ་ད་བདེན་པ་རེད། དེ་ནི་བོང་འདྲེ་ཁུར་གི་དེ་ནི་བཤད་པ་ཡོངས་སུ་རྫོགས་པ་བདེན་པ་རེད་ཟེར་དེ་ནི་དེ་བདེན་པ་ཡིན་གྱི་དེ་ནི་ཁས་ལེན་བྱས་དེ་བྱས་སོང་། ད་ཁོས་ངའི་ཨ་མ་བསད་སོང་ཞེས་ངུ་འབོད་སྙིང་འཛིན་རྒྱུ་གདོན་མི་ཟ་བའི་རྫས་དེ་ནི་ད་དེའི་སྐབས་སུ་དེ་ནི་ཁོས་རྫུན་བཟོ་འདི་ལེ་རེད། ཁོས་བཤད་པ་དེ་ཚོ་ཐམས་ཅད་རྫུན་རེད། དེ་ནི་ངའི་ཨ་མ་ཁོས་ཁ་རོག་དེ་ནི་དོན་མེད་དུ་བསད་སོང་དུ་དེ་འདྲ་བཟོ་སྲིད་པ་རེད་དོ། ཡིན་ནའང་དེ་འདྲ་མ་ཡིན་པ་ད་བུ་མོ་དེ་གི་བདེན་པ་ཡིན་པར་ད་ཁས་བླངས་སོང་། ང་མི་ཚེ་ལམ་མར་བ་ཉེས་མེད་ལས་ཐར་ཐར་གྲབས་སུ་ཡིན་རེད། འོན་ཀྱང་དེ་ནི་བསམ་ཡུལ་ལས་འདས་པ་བུ་མོ་ཆུང་ཆུང་དེ་རྫོང་ལྷན་རྒྱས་ལ་ང་ཡི་གི་བཤད་པ་ཡོངས་སུ་རྫོགས་པ་བདེན་པ་ཡིན་གྱི་ཁས་བླངས་ཏེ། དེའི་ཚེ་རྫོང་ལྷན་རྒྱས་ནས་བུ་མོ་ཆུང་ཆུང་ཉིད་ཀྱི་ངག་ལས་སྲིན་ལག་གི་དོན་རྐྱེན་ཇི་མ་ཇི་བཞིན་དུ་འཇོག་མཛད་གནང་བ་ཁོང་མོས་ཤི་བ་མེད་པ་སྙན་སེང་ཞུས་ཟེར་ལེ་རེད། ད་དེའི་སྐབས་སུ་བུ་མོ་དེ་གིས་ད་གང་ལྟར་དོན་དུ་ཡར་གནས་ཚུལ་ཇི་མ་ཇི་བཞིན་དུ་ཡར་རྫོང་ལྷན་རྒྱས་ལ་བཤད་དེ་བྱས་དུས་དེ་ལ་བདེན་པ་བདེན་ཐུག་བྱེད་རྒྱུ་ནི་མི་ཡི་ཀུན་སྤྱོད་ཀྱི་རབ་ཏུ་སྣང་། བུ་མོ་དེ་ལ་ཀུན་སྤྱོད་དེ་འདྲ་ལྡན་པ་ང་ནི་ཁོང་མོ་དད་པ་ལྷད་མེད་དུ་ཁེལ་ཟེར་ལེ་རེད། ད་དངོས་གནས་དྲང་གནས་ཀྱི་དེ་ནི་མི་བདེན་པ་བདེན་ཐུག་བཟོ་རྒྱུ་དེ་དངོས་གནས་དྲང་གནས་ཀྱི་དེ་ནི་འཇིག་རྟེན་འདི་གི་དེ་ནི་མི་གི་ཀུན་སྤྱོད་ཀྱི་ད་ཁྱེད་ཚོ་གི་རུ་དེ་ནི་ཤིན་ཏུ་ནས་ཁྱོད་ཚད་མཐོན་པོ་འདྲ་ཟིག་རེད་དེ། ད་རིང་གི་བུ་མོ་དེ་གི་དངོས་གནས་དྲང་གནས་ཀྱི་དེ་ནི་བདེན་པ་བདེན་ཐུག་གི་སྐད་ཆ་བཤད་རྒྱུ་དེ། ད་བོང་འདྲེ་ཁོ་ལྟ་བུ་ཟིག་ན་དངོས་གནས་དྲང་གནས་ཀྱི་དེ་འཇིག་རྟེན་ཁམས་དེ་ལ་དེ་འདྲ་གི་དེ་འདྲ་བུ་མོ་ཡ་རབས་ཟིག་ཡོད་ཟིག་བསམ་གྱི་ཁྱེད་ཚོ་གི་རུ་གང་ལྟར་དད་པ་འདྲ་སྐྱེ་ཡ་དེ་འདྲ་རེད་སོང་དེ་ཟེར་བ་ལེ་རེད། ད་དེ་འདྲ་ཡིན་ན་ང་ཚོ་གི་དེ་ནི་ལེའུ་ལྔ་པ་རྫོགས་སོང་རེད། ད་ལེའུ་དྲུག་པ་རེད། ལེའུ་དྲུག་པ་དེ་ནི་རྫོང་གི་བཀའ་བཞིན་རྫོགས་ཀྱི་དེ་རེད་འདུག་གི་ད། རྫ་ར་དང་སྲིན་ལག་གི་རྐྱེན་ངན་སྐོར་སྣ་ཁ་རྩེ་རྫོང་ལྷན་རྒྱས་སར། སྐྱེ་བོ་རྨས་མ་དེ་དང་ང་ཡི་སྙན་སེང་ཞུ་མཚམས་སྦྲེལ་ཟེར་ལེ་རེད། ད་ད་གཟོད་སྐྱེ་བོ་རྨས་མ་དེ་གི་སྐད་ཆ་བཤད་ཚར་ལེ་རེད། དེ་ནས་བོང་འདྲེ་ཁུར་གི་ད་ཡར་དེ་འགོ་ཁྲིད་དེ་ཚོ་ཐམས་ཅད་ལ་སྐད་ཆ་བཤད་དེ་བྱས་དུས་དེ་ལ། ད་དོན་དག་ཐག་མ་ཆོད་སེམས་ཆེ་བོ་ལེ་རེད་ཟེར་ན། ད་རྫ་ར་གི་གནས་མོ་དེ་ཚོ་གི་ར། ཡོད་རྫ་ར་གི་ད་དེ་མགྲོན་ཁང་གི་སྦྱིན་བདག་མོ་དེ་ཡང་ལ་སྐད་བཏགས་ཡིན་དོ། རང་མེད་ཙི་ཡིན་དོ། དེ་ང་ཚོ་ཁ་ཚོ་ཤེས་ཚར་ལེ་རེད། དེ་རང་མོས་བརྩི་དགོས་ལེ་གི་རྩ་བ་ཆི་རེད། ད་གང་ལྟར་དེ་འདི་དེ་སྐད་ཆ་དེ་ད་ལྷག་འདུག་ལེ་རེད་ཞེས་དང་ད་དེ་རེད། མོ་རང་ཤི་མ་རྒྱག་གོང་ཟེར་གི་ར། ད་དེ་རྫ་ར་གི་རྨས་མ་དེ། རྫ་ར་རྨས་མ་ཟེར། རྫ་ར་གི་དེ་མགྲོན་ཁང་གི་བདག་མོ་དེ་མི་རུ་རང་ཤི་མ་རྒྱག་གོང་ཟེར་གི་ར། དེ་རྨས་མ་དེ་མ་བསད་ལེ་རྒྱུ་མཚན་ཆི་རེད་ད། རྨས་མ་དེ་ད་འདི་ན་དེ་འདི་ཁྲ་ཡིན་གྱི་གི་དེ་རྨས་མ་དེ་རེད་འདུག་བ། ཚོང་པ་དེ་རེད་འདུག་བ། འོ་ཚོང་པ་དེ་ཕུ་ན་དེ་འདི་ད་གང་ལྟར་དེ་དབང་པོ་ཤོར་བ་དེ་རེད་འདུག་ལེ་རེད། ཁོར་རྒྱུག་གི་ནང་དུ་ལ་མདའ་བཙག་ཡོད་ཕུ་ལ་རལ་འདྲེ་འདུག་ལེ་རེད། དེ་མི་བསད་ཀྱི་རེད་ད། མོ་དེ་ནི་སྐེ་བཏགས་དགོས་ལེ་གི་རྩ་བ་དེ་རྨས་མ་དེ་ཕར་མི་བསད་ཀྱི་རེད་ཟེར་དེ་འདི་ད་དེའི་སྐོར་ནས་དྲི་བ་ཟིག་གི་ལེ་རེད་སོང་། མོ་རང་ཤི་མ་རྒྱག་གོང་འགྲུལ་བ་རྨས་མ་དེ་མི་བསད་པའི་རྒྱུ་ཅི་ལགས། སྲིན་ལག་སྦྲག་ཁང་གི་སྣེ་མོས་འགྲུལ་བ་རྨས་མ་དེ་ལྐོག་གསོད་གཏོང་བར་འགྲོ་དོན་ཅི་ལགས་ཟེར་ད། ཡང་དེ་ནས་སྲིན་ལག་གི་ད་མགྲོན་ཁང་གི་བདག་མོ་ཟེར་བ་དེ་བུ་མོ་ཆུང་ཆུང་དེ་གི་མ་རེད། དེ་གི་ད་རེད་གི་དེ་ནི་དེ་འགྲུལ་བ་རྨས་མ་བཟོ་དེ་རེད། ད་དེ་ནི་ཡོད་ནི་ཚོ་རྫ་ར་འཚོ་ཁུན་ཟེར། དེ་དེ་ནས་ད་དེ་ལྐོག་གསོད་བྱས་ཟེར་མི་རིགས་དེ་ནི་ཁྱོད་གསང་བ་བསད་ཨེ་ཐུབ་ལྟ་འདི་ཟེར་གི་དེ་བསད་དགོས་ལེ་གི་རྒྱུ་མཚན་ཅི་རེད་ཟེར། ད་དེ་འདྲའི་གི་དེ་ནི་མ་ར་དྲི་བ་སྐད་དེ་ཚེ་དེ་ཟེར། ད་གང་ལྟར་དེ་འགོ་ཁྲིད་ནང་གི་དེ་འདྲའི་ཅིག་སྐད་རང་། རྫ་རི་དེན་ཆེན་གྱི་ལས་ཀྱི་རྩེ་པོ་ཡང་མི་རོ་སྐམ་པོ་ཁྱེར་སོང་བའི་རྫས་ལ་རེད། ད་རྫ་ར་ལ་དེ་ནི་ཡོང་ནི་ད་དོན་དག་ཡོངས་སུ་རྫོགས་པ་མྱི་རོ་སྐམ་པོ་རེད་ཚོ་ལ། ཡོངས་སུ་རྫོགས་པ་མྱི་གི་རོ་ཟིག་རེད་ཚོ་ལ་རེད། ད་ཡོང་ནི་གང་ལྟར་ཁྱེད་ཚོ་གི་རོ་གི་འདི་འདྲ་འདི་འདྲ་རེད་ཚོ་འདི་ཅི་ཅི་མེད་ལེ་རེད།